རྣམ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རང་ཚོས་ཀྱིས་སྒོ་པར་སྒང་གི་ང་ན་རྣམ་པ་ཚོ་སྲུང་མ་ཁོང་ངོ་མཁྱེན་གྱི་འདུག་གས། ད་ག་རང་རེད། ཁོང་ནི་ང་ན་རྣམ་པ་ཚོ་གི་བོད་ཀྱི་སྲུང་མ་དམར་ནག་གི་ཡ་གྱལ་གནས་ཆུང་ཆོས་ཀྱི་རྒྱལ་པོ་ལགས་ཁོང་རེད། ད་དེ་ཡིན་དུས་ང་ཚོ་གི་མི་མང་པོ་ཞིག་གིས་ཁོ་རང་གི་ལོ་རྒྱུས་དང་མཛད་པ་འཕྲིན་ལས་སྐོར་ལ་མཉམ་སྤྱོད་བྱེད་གསུང་མཁན་མང་པོ་ཞིག་འདུག་ད་དེ་རིང་བུ་མོ་སྒྲོལ་མས་མཉམ་སྤྱོད་ཞུ་ཡིན། ད་ང་ཚོ་གནས་ཆུང་ཆོས་སྐྱོང་ཁོ་རང་ངོས་ནས་བྱས་ན་ང་ཚོ་བོད་རིགས་སྤུན་གྲོགས་མང་པོ་ཞིག་ལ་གི་བར་ཆད་དང་ད་ག་ནང་བཞིན་རླངས་འཁོར་ཉོ་བ་ད་ག་ནང་བཞིན་གྱི་ཕྲུ་གུའི་ཡིག་ཚད་དང་ད་ག་ནང་བཞིན་ང་ན་རྣམ་པ་ཚོ་གི་མྱུར་བའི་རང་བཞིན་མང་པོ་ཞིག་ལ་ཨ་ནི་ཁོ་རང་ལ་གསོལ་བ་སྨོན་ལམ་བཏབ་ཡག་གི་ང་ཚོ་གི་སྲོལ་དེ་འདྲའི་ཅིག་ཡོད་རེད། དེ་ཡིན་དུས་ངས་དང་པོ་དང་དང་པོ་ཁོ་རང་བྱས་དུས་ཁྱེད་རང་རྣམ་པ་ཚོས་གསོལ་བ་སྨོན་ལམ་ག་རེ་སྐྱོན་གྱི་རེད་ཟེར་ན་ང་རའི་བསམ་འཆར་ཙམ་ཅིག་ཡིན། ནམ་རྒྱུན་ཁྱེད་རང་རྣམ་ཚོ་ག་རེ་སྐྱོན་ནའི་སྐྱོན་ནའི་ད་ག་རེད་དེ་ང་རའི་དེ་རིང་བསམ་འཆར་ཅིག་ཡིན། དེ་ཡིན་དུས་ཙམ་པ་དཀར་ཕྱོགས་སྲུང་བའི་སྲུང་མ་ཁྱད་པར་ཅན་གནས་ཆུང་ཆོས་ཀྱི་རྒྱལ་པོ་ཁྱེད་ལ་འཕྲིན་ལས་ཅིག་བཅོལ་བ་ལགས་ན། གངས་ཅན་བོད་ཀྱི་ལྷ་སྐལ་གཙོ་བོ་ཕྱག་ན་པདྨོར་གཙོ་བོར་གྱུར་བའི་རིས་མེད་སྐྱེས་ཆེན་དམ་པ་སུ་ན་གང་བཞུགས་ཀྱང་ཀུན་གྱི་མཛད་པ་འཕྲིན་ལས་ལ་གནོད་ཅིང་འཚེ་བར་བྱེད་པའི་དགྲ་བགེགས་གདུག་པ་ཐམས་ཅད་ཐལ་བའི་རྡུལ་དུ་བརླག་པར་གྱུར་ཅིག་ཟེར་སྐྱོར་ན་ཡག་པོ་ཡོད་རེད་བསམ་གི། ད་དེ་ཡིན་དུས་ང་ཚོ་གི་ཆོས་སྐྱོང་ཁོ་རང་དང་ཐོག་མ་ག་ནས་ཕེབས་རེད་ཟེར་ན། སྔོན་དང་པོ་ང་ན་རྣམ་པ་ཚོ་གི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་དུས་སྐབས་སུ་ཨ་ནི་བསམ་ཡས་དགོན་པ་བཞེངས་གནང་བ་དང་། བསམ་ཡས་དགོན་པ་འདི་ལ་ང་ཚོ་བར་ཆད་མང་པོ་བྱུང་དུས་ཉིན་མོ་མེ་ཡིས་བཞེངས་ཀྱང་མཚན་མོ་འདྲེ་ཡིས་གཏོར་བའི་རང་བཞིན་ངང་ནས་མཐར་ང་ཚོ་ཟ་ཧོར་ཡུལ་ནས་ཨ་ནི་སློབ་དཔོན་པདྨ་འབྱུང་གནས་ཁོ་རང་གདན་འདྲེན་ཞུས་པ་རེད། ད་འདི་ཡིན་དུས་ཙམ་པ་གུ་རུ་རིན་པོ་ཆེ་ལགས་ནི་སྔགས་འཆང་གི་ནུས་པ་ཅན་གྱི་བླ་མ་སྐྱེས་ཆེན་དམ་པ་སངས་རྒྱས་སྐུ་དངོས་ཡིན་དུས་ཁོ་རང་གིས་ཨ་ནི་ཧས་པོ་རི་ཡི་ཧས་གོང་དུ་ལྷ་སྲིན་ཐམས་ཅད་དམ་ལ་བཏགས་པ་རེད། ད་འདི་བཏགས་གནང་དུས་ཙམ་པ་ཨ་ནི་བསམ་ཡས་དགོན་པ་འདི་ལ་སྲུང་མ་ཅིག་དགོས་རེད། སྲུང་མ་དགོས་དུས་ཙམ་པ་ཁོ་རང་ཚོས་བསམ་བློ་ཕར་བཏང་ཚུར་བཏང་བཏང་དུས་ཙམ་པ་ཨ་ནི་ང་ཚོ་གི་སྲུང་མ་ཁྱད་པར་ཅན་ཞིག་བདམས་མ་ཐུབ་ཙམ་པ་མཐར་ང་ཚོ་གི་ཨ་ནི་གནས་ཆུང་ཆོས་སྐྱོང་ག་ནས་ཕེབས་རེད་ཟེར་ན། བ་ད་ཧོར་གྱི་སྒོམ་གྲྭ་ཞེས་པའི་གི་ཡུལ་འདི་ལ་མི་མ་ཡིན་གྱི་མུན་རིགས་ནས་ཡིན་པའི་གི་རྒྱལ་པོ་པི་ཧར་ཞེས་བྱ་བ་ཞིག་འདུག་ད་འདི་ལ་ནི་མཐུ་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་དུས་ད་དེ་གདན་འདྲེན་ཞུས་རྗེས་ང་ཚོ་བསམ་ཡས་ཀྱི་སྲུང་མ་བཞག་ན་ཏག་ཏག་རེད་ཤག་ཁོ་རང་ཚོས་གསུང་དུས་ཙམ་པ་ཨ་ནི་མཐར་དེ་ནས་གདན་འདྲེན་ཞུས་གནང་བ་དང་དང་ཐོག་མ་བསམ་ཡས་བཞུགས་པ། དེ་ནས་གཉིས་པ་ཁོ་རང་ག་པར་ཕེབས་རེད་ཟེར་ན་ང་ཚོ་གི་དབུས་ཀྱི་གདན་ས་ཆེན་མོ་དྲུག་དགའ་སྐྱོར་ཟུར་གསུམ་དང་གསང་སྟེ་གུང་གསུམ་ནང་གི་གུང་ཚལ་གུང་ཐང་གུང་དགོན་པ་ཞང་བརྩོན་འགྲུས་གྲགས་པ་ལགས་ཀྱིས་བཞེངས་པའི་གི་བླ་མ་ཞང་གི་ང་ན་རྣམ་པ་ཚོ་དགོན་པ་དེ་ཕེབས་རེད། ད་དེ་ཕེབས་དུས་ཏག་ཏག་དགོན་པ་ཞིག་གསོ་གནང་བ་དང་དེ་ནས་ཡང་དེ་གནང་དུས་གནས་ཆུང་ཁོ་རང་གིས་ཆོས་སྐྱོང་ཁོ་རང་གིས་ཕྱག་རོགས་གནང་དུས་ཙམ་པ་བླ་མ་ཐུགས་མཉེས་པ་བྱུང་རྗེས་ད་རང་ཡག་པོ་ཞིག་བྱས་སོང་ཐུགས་རྗེ་གནང་། རང་ལ་རྔན་པ་ག་རེ་དགོས་གསུང་དུས་ཙམ་པ་གནས་ཆུང་ཁོ་རང་གིས་གྱང་ལྡེབས་རིས་དཀར་པོ་ཞིག་ཡོད་རྒྱུ་དེ་སྒང་ལ་དགོས་གསུང་དུས་ཙམ་པ་དེའི་སྒང་ལ་ཁོ་རང་གིས་སྤྲེའུ་ཅིག་བྲིས། སྤྲེའུ་གིས་ང་ཚོ་མེ་སྟག་འཁྱེར་བའི་རང་བཞིན་དེ་འདྲ་ཞིག་པི་ཙ་ཞིག་འཁྱེར་བ་ཞིག་བྲིས་དུས་ཙམ་པ་ཨ་ནི་ཁོ་རང་གི་ཐུགས་ཕྱི་ནང་བཞུགས་གནང་བྱས་ཉིན་བཅུ་བཤམས་ཡག་འགོ་བཙུགས་གནང་བྱས་ལྷ་ཁང་ཚང་མ་མེ་སྲེག་བཏང་གནང་དུས་ཨ་ནི་བླ་མ་ཁོང་ཐུགས་མཉེས་པོ་མ་བྱུང་བར་ཁོང་ཁྲོ་ལངས་གནང་བྱས་ཀྱི་ཨ་ནི་གནས་ཆུང་ཁོ་རང་ལྕགས་སྒམ་ནང་བླུགས་བྱས་ལྷ་སའི་གཙང་པོ་གཡུག་གནང་ཤག་ད་དེ་ནས་ག་འདྲས་རེད་ཟེར་ན་གསུམ་པ་དེ་ཨ་ནི་ང་ཚོ་འབྲས་སྤུངས་ཀྱི་བདེ་ཡངས་ལྕོག་གི་བླ་མ་ལྕོག་པ་བྱང་ཆུབ་དཔལ་བ་ཁོ་རང་ཡི་གེ་བཞུགས་དུས་ཁོ་རང་ནི་སངས་རྒྱས་སྐུ་ལེན་པ་ཡིན་དུས་ཡང་ཡིན་ནའི་མ་ཨ་ནི་ཁོ་རང་གིས་སློབ་མ་བཏང་གནང་བྱས་དེ་རིང་གཙང་པོ་ནས་གཞན་དང་མི་འགྲོ་བ་བྱུང་དགོས། རང་གིས་ཡིན་གཅིག་མིན་གཅིག་མ་ནོར་བར་ལྕགས་སྒམ་ཡར་འཁྱེར་ཤོག་གསུང་དུས་ཙམ་པ་ཨ་ནི་སློབ་མས་ང་ཚོ་གནས་ཆུང་ནས་འབྲས་སྤུངས་བསྐྱོད་པའི་ལམ་བར་དུ་སྡོད་མ་ཚུགས་པར་ལྕགས་སྒམ་ཁ་ཕྱེ་དུས་གནས་ཆུང་དེ་ང་རང་རྣམ་པ་ཚོ་གིས་ད་ལྟའི་གི་གནས་ཆུང་དགོན་པའི་གི་འདི་གང་ཆགས་འགྱོ་རེད་ཤག་ན་གཞུག་གུའི་ལོ་རྒྱུས་མུ་མཐུད་མཉམ་སྤྱོད་ཞུ་ཡིན།